དེ་여기 얼었습니다. ད་ད་རིང་ཡ་དེ་ལ་ཡ་ཚོང་ཁང་མང་ཆེ་སྒོ་རྒྱག་བཞག་ཞུ་ཡ་ཡིན། གང་ལ་ཞུས་པ་ཡིན་ན་ལ་དྭགས་ཀྱི་གི་ཨ་ནི་ལོ་གསར་ཚེས་པ་དང་པོ་འཁེལ་འགྲོ་འཁེལ་ཤག་དེ་གི་ཨ་ནི་ཡ་དེ་ཚོང་ཁང་མང་ཆེ་ཡ་དུས་སྒོ་རྒྱག་བཞག་ཞུ་ཡ་ཡིན། ད་ཕལ་ཆེར་སྟོང་པ་འདྲ་བོ་ཅིག་ཆགས་ཤག་ཞུ་ཡ་ཡིན། འདི་རེད་ཤག་ད་ལ་དྭགས་གླེ་གི་ཨ་ནི་མེན་བ་ཛར་ད་འདི་རེད་དོ། དེ་ལ་ཡ་སྔོན་མ་དེ་ལ་ཡ་མོ་ཊ་ཡར་མར་འགྲོ་གི་ཡོད་རེད། ད་དེ་ཤ་མོ་ཊ་འགྲོ་ཡ་མེད་པ་བཟོས་དོ་ལ། འོ་འདུག་སེ་རེད་ཤག་ཨ་ནི་དེ་ནས་ཡར་གང་ལ་གཟིགས་པ་ཡིན་ན། དེ་ལ་ཡ་ཁང་པ་ཞིག་འདུག་ལ། མཁར་ལ་ཡི་རེད། ད་དེ་ལ་ཡ་རྒྱལ་པོ་སེང་གེ་རྣམ་རྒྱལ་མཁར་ལ་ཡི་དོ། མཁར་དེ་རེད་ཤག་སྙིང་རྗེ་མོ་འདུག་གནམ་གཤིས་ཡག་པོ་འདུག་ད་རིང་། རླུང་བུ་སིར་སིར་ཏིས་གྲང་སེ་རྒྱག་གི་འདུག་ར། གཞན་པ་ཡག་པོ་འདུག་ཞེས་ད་དེ། ད་རིང་སྟོང་པ་སྟོང་རྐྱང་རེད་ཤག་གནམ་སྔོན་པོ་འདུག་ཟེར། བྱ་བྱིའུ་དེ་ཚོ། ད་ད་རེས་ལ་དྭགས་ཀྱི་གི་ལོ་གསར་འཁེལ་གི་འདུག་འདི་གི་ཡ་ཨ་ནི། ཁྱེད་རང་ལྟད་མོ་ལྟ་ཡ་མི་འདུག་ད་ཡང་རང་ཅག་ཕར་ལོག་འགྲོ་ཡ་རེད་ཤག་ཞུ་ཡ་ཡིན། ཅིག་ལྟད་མོ་ཞིག་ལྟ་ག་ལ་ཕྱིན་པ། ཨ་ནི། ལོ་ད་ལོ་གསར་རེད་འདུག་ཞུ་ཡ་ཡིན་འདུག་ལགས་སེ། ཡང་འགྲོ་ས་ལམ་ཁ་ཞིག་ཡོད་རེད། དེ་ནས་མར་འགྲོ་ས་ལམ་ཁ་ཞིག་འདུག་ཨ་ནི་ད་དེ་མར་ཡ་བོད་པའི་གི། དེ་ནས་མར་འགྲོ་ས་འགྲོ་ར། ཨ་ནི་བོད་པའི་གི་ང་རང་ཚོ་ཚོང་ཁང་ཡོད་རེད་ཞུ་ཡ་ཡིན། ལན་འདི་ནས་ཡོད་རེད། ད་ཡར་རྒྱས་ཤུགས་འགྲོ་ཤག་དེ་ཁང་པ་སྔོན་མ་དེ་བ་དེ་འདྲའི་ཁང་པ་ཡོད་མ་རེད། ཨོ་ལགས་སེ། ནི་དེ་ལ་ཡ་ད་ཨེན་ཊིག་བཙོང་མཁན་རེད་ད་ང་རང་ཚོ་བོད་པ། ཡག་པོ་འདུག་འདུག་སེ་ད་ད་རེས་ཡ། ལ་དྭགས་ཀྱི་གི་ལོ་གསར་རོ་འདི་གི་དེ་ལྟད་མོ་ལྟ་ཡ་ཞེ་དྲག་ཞེ་དྲག་མི་འདུག་ཞུ་ཡ་ཡིན། ཨོ་དེ་ཙམ་ཡིན། ད་དེ་ཡ། རྒྱལ་པོ་སེང་གེ་རྣམ་རྒྱལ་མཁར་རོ། ཁུ་སིམ་མེར་འདྲ་ཞིག་ད་རིང་། ལ་དྭགས་ཀྱི་ལོ་གསར་བ་འདི། ད་དེ་ལ་ཡ་ཡང་ཅིག་ཡོད་རེད་དེ་ཁྲོམ། ད་དེ་ནས་ཁྲོམ་ཚེ་དེ་ནས་ནི་ཡ་ཁོ་ཚོ། དེ་ལ་ག་རེ་ཡོད་རེད་ལབ་ན་མེན་གཅིག་ད་དགོན་པ་གསར་བ་ཟེར་ཞུ་རེད། དེ་ནས་ཡ་དགོན་པ་དེ་ནས་ཕར་འགྲོ་སུ་འགྲོ་ས་ཞུ་རོ། དེ་མོ་ཊ་ཡོད་ཚུ་མོ་ཊ་དཀར་པོ་ཞིག་འགྲོ་གི་འདུག་ལ། དེ་ནས་ཡ་དེ་ནས་ཨ་ནི། དགོན་པ་ཞིག་ད་དགོན་པ་སོ་མ་ལ་ནི་ཡོད་རེད་ད། གེ་ཊི་དེ་ཕལ་ཆེར་དེ་འདུག་དགོན་པ་སོ་མ་གེ་ཊི་དེ་འདུག་ཨོ་ཡོད་རེད། དགོན་པ་སོ་མ་ཡོད་རེད། ད་ཉི་མ་གཅིག་ཡང་ང་སྐོར་སྐྱོད་ཅིག་ཁྲིད་ཀྱི་ཡིན་རྣམ་པ་ཚོ། ཕུ་ལོའི་ཆ་ལ་ཡ། སྐོར་སྐྱོད་ཅིག་ལ་ཁྲིད་ཀྱི་ཡིན་ཞུ་ཡ་ཡིན། ད་ད་རིང་འདི་འདྲའི་བྱས། ཁྱུག་ཙམ། ས་ཆ་ག་བ་ག་བ་ག་བ་ཡོད་མེད་དེ། ཡག་པོ་བཟོས་འདུག་ལ། དེ་ནས་འདུག་བྱས། ཨ་ནི་ངེད་ཀྱིས་ཡ་དེ་ནས་འདུག་ངའི་འོག་ནས་ཅིག་རྒྱག་སོ། འོག་ནས་རྒྱག་དུས་དེ་འདྲ་ཞིག་ད། གང་ནས་ཡ་བར་རྒྱག་དུས་དེ་འདྲ་ཞིག་མཐོང་གི་འདུག་མ་ནས། ད་ལྟ་སྟོང་པ་རེད། འདུག་སེ་ཞུ་ཡ་ཡིན་ད་ལྟ་ལས། ད་ལྟ་ཁུ་སིམ་མེར་རེད་ཤག་ལ་དྭགས་ཀྱི་ལོ་གསར་ཚེས་པ་གཅིག་འཁེལ་གྱི་འདུག་ད་རིང་། འོ་ལགས་སེ་ཚང་མ་ལོ། སྤྲོ་བོ་ཅིག་ཞུ་རོགས་གནང་། དེ་ལ་ཡ་ཅུ་ལི་དང་ཁམ་བུ། ཅུ་ལི་ཁམ་བུ་ཕ་ཏིང་། བཙོང་གི་འདུག་ག་ཚོད་རེད། 400 ཀེ་ཇི། འདི་ལ། 400། འདི་ལ། ཨ་ཇི། གོང་ཏོག་ཙམ་འཕར་ཡོད་ས་རེད། ལགས་སེ་ལགས་སེ་ཡིན། དེ་ཞིམ་མདོག་པོ་འདུག་ད། ཞིམ་མདོག་པོ་ཤུད། ཨ་མ་མ་མ། གཙང་མ་བྱས་ཞིམ་མདོག་པོ་འདུག་ད། ཕ་ཏིང་། ཁམ་བུ་ལབ་རོགས་ང་ཚོ་ཁམ་བུ། མངའ་རིས་ཁམ་བུ། མངའ་རིས་ཁམ་བུ་རེད། ད་མོ་དེ་རིང་ལོ་གསར་མ་རེད་པས། ལོ་གསར་ཚེས་པ་གཅིག་རེད་པ། ལོ་གསར་མ་བཏང་ཆེད་ཨི་ཁ་རུ། ཚོང་བཙོང་ཡོང་པས། ལོ་གསར་མ་བཏང་ཆེད་ཚོང་བཙོང་དུ་ཡོང་པ་ན། ཚོང་བཏང་དུ་མ་བཏང་ལ། ལོ་གསར་བཏང་ཆེད་མ་ན། ང་ཞི་ལོ་གསར་སོ་སོ་ཡིན། ང་ཞ་ན་ཡིན་གཤམ་ནས། གཤམ་ནས་ལགས་སོ། ལགས་སོ་ལགས་སོ། ལགས་སོ་ལགས་སོ་ཁོང་ཚོ། ང་ཞི་ད་རུང་ཞག་པོ་གཅིག་ཡོད། ལགས་སོ་ལགས་སོ་ལགས་སོ། ཨ་ལས་ཁོང་ཚོ་ལ་དྭགས་རེད་ཡིན་ནའི་གཤམ་ནས་ཡིན་ས་གཤམ་ནས་ཡང་ཏིས་ལོགས་ཀ་འགྲོ། ལ་དྭགས་དང་གཤམ། ང་ཞི་གཤམ་ནས་ལོ་གསར་སོ་སོ་ཡོང་ནོ། གཤམ་དང་ལ་དྭགས་ཀྱི་ལོ་གསར་དེ་ལོགས་ཀ་རེད་ས། ང་ཚོ་ཉི་མ་ཆུ་ཟེར་ལ་ཡ་ཁོང་ཚོ་ཨ་ནི་གཤམ་གྱི་ལོ་གསར་རེད་ས། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ལོ་གསར་ཚར་ན་ད་འདི་ནས་མར་ལན་འགྲིག་བྱས་ཨ་ནི་བཙོང་མཁན་ཡོད་རེད། ད་ལྟ་ཁོ་རང་ཚོ་ཁ་ཤས་ཤིག་བཙོང་མཁན་མི་འདུག་ཨ་ལུ་བཙོང་མཁན་དང་དེ་འདྲ་ཡོད་རེད། ལགས་སེ་ལགས་སེ། བྱས་ལ་ཡ། རྣམ་པ་ཚོ་ལ་ཡ་ངེད་ཀྱི་ལ་དྭགས་ཀྱི་ཨ་ནི་དེ་ག་ས། ཡུ་ཊུབ་ལའིབ་ཅིག་འགྲོ་གི་ཡིན། དེ་ལ་ཡ་མཇལ་ཡོང་ཞུ་ཡ་ཡིན། ངེད་ཀྱི་རྣམ་པ་ཚོ་ལ་ཡ་ལ་དྭགས་དེ་ག་འདྲས་ཞུ་ནས་ཆ་ཚང་ཅིག་ཨ་ནི་ཡ་ཆ་ཚང་དུ་སྟོན་ཐུབ་མ་རེད་དེ། ད་ཁྲོམ་ཡོད་ར། ད་ཁྲོམ་སྐད་གྲགས་ཚ་ཚ་དེ་ཚོ་ཨ་ནི་ག་པར་ག་པར་ཡོད་མེད་དང་ག་འདྲས་ཡོད་མེད་དང་དེ་ཚོ་ཕེ་སི་བུག་དང་ཨ་ནི་ཡུ་ཊུབ་ལའིབ་ནང་ལ་ཡ་སྟོན་ཐུབ་པའི་རེ་བ་ཡོད་ཞུ་ཡ་ཡིན་དོ། འོ་ལགས་སེ། ད་རིང་ང་ཁྱོད་ས་པར་ཕྱིན་ཏེ་ཁྱོད་སུས་རྒྱ་གར་ལ་ཡིན་པ། ལགས་སོ། ད་དེ་འདྲ་རེད་ཁོ་རང་ཚོ་ཡིན། འདི་ཐེངས་མ་འདི་མ་ལ་ལན་འདི་བྱེད་པའི་ལན་འདི་ཅི་ཡོད་ད་ཕ་གིར་བྱེད། ཏོ་སི། ཁོང་ཚོ་ཧ་ནི་བ་རེད་ཧ་ནི། ཇུ་ལེ། ཨ་ཆ་ཇི་ལེ་ག་ཇི། ཧེ་ཧིན་ཇི་ཏེ་ཧིན་ཇི་མ་ཏ་ཏ། ཏེ་ཧ་ནི། ཨ་ཧ་ཇུ། Thank you. ཇུ། ཇུ་ལེ། ཇུ་ལེ། འདི་ནས། ཨོ་ད་འདི་ནས་མར་འགྲོ་བས་ན་མོ་ཏི་མར་ཀེཊ་ལ་ཡ་ཞིག་སླེབས་རེད། ཨོ་ལགས་སེ། ཨ་ནི་ངས་ཡ་གང་ཟེར་ལ་ངས་འདི་འདྲ་ཞིག་ཨ་ལུ་བྱིན་ཡིན་ཏེ། ཨ་ལུ་ཀི་ལོ་ལ་ཡ་སྒོར་མོ་60་རེད་ཤག་ཞུ་ཡ་ཡིན། ཨ་ལུ་ཅིག་ཉོས་ཡིན་བྱས། ད་འདི་ནས་མར་འགྲོ་བས་ན་མོ་ཏི་མར་ཀེཊ་སླེབས་རེད།